ཡ། ཁྱེད་ཕ་ཡུལ་ག་ནས་རེད། ཕ་ཡུལ་སྡེ་དགེ། ཁམས་པ་སྡེ་དགེ་རེད་བ། ཡ། འདི་ཤོག་དེ་ཁམས་པ་སྡེ་དགེ་གི་བཟང་འདུག་བ། མང་ཆེ་སྡེ་དགེ་རེད། མང་ཆེ་སྡེ་དགེ་རེད་བ། དངོས་གནས་ཡག་པོ་འདུག་ད་ཁོང་རྣམ་པ་ཚོ་ཚོང་ལས་གཉེར་དེ་འདྲ་བྱས་ཚོང་ཁྲོམ་དེ་འདྲ་ཅིག་བཀུག་འདུག་བ། དེ་དཔེ་མི་སྲིད་ཡག་པོ་ད་ལེ། ཁྱེད་ད་སྔ་ལས་ཀ་ག་རེ་བྱེད་མྱོང་། ང་ད་ན་ནིང་སློབ་གྲྭ་ཆེན་མོ་མར་ཐོན་འགྲོ་རེད། ཨོ་ལགས་སོ་ལགས་སོ། ཨ་ནི་ད་ད་ལོ་ག་འདྲ་ལོ་རེད། ཉི་མ་ག་ལས་ཀ་བྱེད། ཨ་ནི་དགོང་དག་ཁྲོམ་ར་སྟོན། ཨོ། ཉི་མའི་སྒང་ལས་ཀ་ག་རེ་བྱེད་ཀྱི་ཡོད། ཉི་མའི་སྒང་ང་ཚོ་ཅ་ལག་འདི་རྙིང་པ་བཙོང་གི་ཡོད་རེད་བ་དེ། ཅ་ལག་རྙིང་པ། ཅ་ལག་རྙིང་པ། ཡ། ཁོང་ཅ་ལག་རྙིང་པ་ཚོང་རྒྱག་མཁན་རིན་ཐང་ཆེ་བ་རེད་འདུག་བ། ཨ་ནི་ཁྱེད་སྒྱུ་རྩལ་ག་འདྲ་ཡོད། དེ་དགའ་ཕྱོགས་ག་འདྲ་ཡོད། དགའ་ཕྱོགས་ད་ནམ་རྒྱུན་ག་འདྲ་ཟེར་དགོས་རེད། སློབ་དེབ་ལྟ་ཡ་དགའ་པོ་རེད་བྱས། ཨ་ནི་ཕྱི་ལོགས་མར་རྩེད་མོ་རྩེ་ག་འགྲོ་ཡ་དགའ་པོ་རེད། རེད་རེད། ད་ང་ཚོ་དེ་རིང་རྩེད་མོ་སྐྱིད་པོ་རྩེ་ཨ། ཨ་ནི་ཁོང་དང་པོ་འདི་གཞས་བཏང་ཡོད་ཤི། གཞས་བཏང་ཤེས་མེད། དངོས་གནས། དངོས་གནས། ཁོང་འདི་རིག་གནས་ཡག་པོ་ཡོད་ས་རེད་བ། རིག་གནས་ཡག་པོ་ཡོད་དེ་ཨ་ནི་ང་ཚོ་སྙན་ངག་གྱེར་འདོན་ཡག་པོ་ཅིག་བཟོས་ན་འགྲིག་རེད་བ། ཐུང་ཐུང་ཅིག་བཟོས་ན་ཆོག་རེད། སྙན་ངག་ཨེ། ཨོ་ལེ་སྙན་ངག་ད་ག་འདྲ་ལབ་དགོས་རེད། གཏམ་དཔེ་ཞིག་ལབ་ན་འགྲིག་རེད། འགྲིག་རེད་འགྲིག་རེད། ཐད་ཀ་ཡིན། ཁ་བཤད་ཆུ་ཡི་བུམ་པ། ལག་ལེན་གསེར་གྱི་ཐིགས་པ། དེ་རེད་བ། དེ་ནང་དོན་ཅིག་གསུངས་གནང་དང་། ཁ་ནས་བཤད་པ་ལས་སླ་པོ་ཡོད་རེད་ནས། སོ་སོའི་དོན་དག་དེ་དངོས་འབྲེལ་སྒྲུབ་དགོས་ན་དཀའ་ལས་ཁག་པོ་ཡོད་རེད། ལགས་སོ་ལགས་སོ། ཁ་ད་བཤད་དེ་ལས་སླ་པོ་འདུག་བ། ང་འདྲ་པོ། ཡ། ཁོང་ལ་འདི་ནས་ད་དྲི་བ་ཁ་ཤས་ཅིག་འདྲི་མ་རེད་ལེ། དྲི་བ་ལས་སླ་པོ་ག་འདྲ་འདྲི་ག་འདྲ་དྲིས་ན་ཆོག་རེད་བ། ཨོ་འགྲིག་རེད། ཡ། དང་པོ་ཀླད་པ་བཀྲུ་ཟིག་དེ་འདྲ་དྲི་བ་ཁ་ཤས་ཅིག་འདྲི་ཡོང་ཨ། ཞིང་པ་གང་ལ་བརྟེན་ནས་འཚོ་བ་རོལ་གི་ཡོད་རེད། ཞིང་པ་ཞིང་ལས་བྱས་ནས། ཞིང་པ་ཞིང་ལས་བྱས་ནས། ཞིང་པ་ད་ག་འདྲ་ལབ་དགོས་རེད། ཞིང་པ་ཞིང་ལས། ཞིང་པ་ཞིང་ལས་བྱ་ལས་གི་ཡོད་རེད་བ། ད་ད་ལྟ་ཞིང་པ་ཟེར་ཡོང་དུས་ཞིང་པ་ཞིང་ལས་ལས་གི་ཡོད་རེད་བ། ད་ཞིང་པ་དེ་གཙོ་བོ་དེ་འབྲུ་རིགས་དང་། འབྲུ་རིགས་དེ་བཏབ་ཡ་དེ་ཨ་ནི། ད་གཅིག་སྟོན་ཁ་དེ་ག་འདྲ་ལབ་དགོས་རེད། འབྲས་བུ་ཡག་པོ་བྱུང་ན་ཨ་ནི་དེ་རེད། ལགས་སོ་ལགས་སོ། འབྲས་བུ་ཡག་པོ་སྨིན་དགོས་ཟེར་ཁོང་གསུང་ཡ་དེ་འདྲ་པོ་རེད་བ། དེ་ཏག་ཏག་བདེན་ཤག་འོ་ཡ། ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་རྒྱབ་ཤོག་ད། ཡ། ཁྱེད་ཁྱུག་དབྱིངས་རྩེ་གི་ཡོད། རྩེ་གི་ཡོད་ལ། ཨོ་རྩེ་གི་ཡོད་ན་སྒང་ལ་རྒྱག་དགོས། མོ་ག་ཡོད་ཤག་ན། ཁོང་དེ་གྲྭ་བ་སྒང་དོན་གི་མ་རེད་བ། དོན་ཡང་དོན་གི་རེད་ན་བཞག་མ་རེད། ཨོ་བཞག་གི་མ་རེད་ཟེར། ཁྱེད་རྣམ་པ་ཚོ་བཞག་གི་མ་རེད་ཟེར། ཁོང་འདི་ནས་ད་ཚོང་ཁྲོམ་དེ་འདྲ་ཅིག་བསྐོར་འགྲོ་གི་འདུག་བ། ཁོང་ཁྱེད་རྣམ་པ་ཚོ་ཕྱི་མི་དང་པོ་གཉིས་པ་གསུམ་པ་ཡིན་གཅིག་མིན་གཅིག་དོ་ཁུར་ཅིག་སླེབས་རོགས་བྱེད། བཀའ་དྲིན་ཆེ། མགྱོགས་པོ་ཡིན་ད་ཁོང་རྣམ་པ་ཚོ། ད་ང་འདྲེ་དེ་གཉིས་མི་འདུག་ད་དངོས་གནས་མི་འདུག་ཞིང་པ་གང་ལ་བརྟེན་ནས་འཚོ་བ་རོལ་གི་རེད། ཡ། ཁྱེད་རྣམ་པ་ཚོ་ཡང་བསྐྱར་ཅིག་གསུངས་གནང་དང་འདི་ན། མགྱོགས་པོ་ཡིན། མགྱོགས་པོ་མགྱོགས་པོ། ཞིང་པ་ཟེར་ནས་གོ་གི་རེད་བ། ཞིང་པ། ཞིང་ལས་དེ་གཉིས་ཡོད་རེད་བ། ཞིང་པ་དེ་ག་རེ་ལ་བརྟེན་ནས་འཚོ་བ་རོལ་གི་ཡོད་རེད། ཡ། ཁྱེད་རྣམ་པ་ཚོ་ཅིག་གསུངས་དང་། མགྱོགས་པོ་མགྱོགས་པོ་མགྱོགས་པོ་མགྱོགས་པོ། ད་ང་གཅིག་འགྲིག་མ་སོང་། དངོས་གནས་ང་ཚོའི་དྲི་བ་དེ་ལ་ཡང་ཅིག་ཁྱབ་ཚ་པོ་འགྲོ་ཡོད་རེད་བ། ད་ང་འགྲིག་མ་སོང་བ། འབྲུ་རིགས་ལས། འབྲུ་རིགས་ལ་མ་བརྟེན་རང་བརྟེན་རེད་བ། གནམ་གཤིས་ཟེར། གནམ་གཤིས། གནམ་གཤིས་ལ་ག་འདྲ་ཡིན་ན་ཡ། ཁྱེད་རྣམ་པ་ཚོ་འདི་ཕྱི་མི་དང་པོ་གཉིས་པ་གསུམ་པ། ཕྱི་མི་དང་པོ་དེ་ལྷག་པར་དུ་དགོང་མོ་རྟག་པར་བཞིན་འདི་ན་ཕེབས་འདུག་ངས་ག་རེ་ཟེར་དགོས་མི་ཤེས་ད། ཁོང་100%་དོ་ཁུར་ཅིག་འདི་འདྲ་ཅིག་དམར་པོ་ནོར་རྟགས་འདུག་བ། དེ་དོ་ཁུར་ཅིག་སླེབས་རོགས་གྱིས། ཁྲི་290000་འདུག་བ་ཁོང་ལ། ཁྲི་3་ལ་ཡ་རྒྱག་ཤོག་མ་རེད་ལས། ཚང་མ་དོ་ཁུར་སླེབས་རོགས་གྱིས། ད་དུང་འགྲིག་མ་སོང་ད། ཨ་འདྲ། འོ་ད་ད་ཅིག་འགྲིག་སོང་། ཁྱེད་རང་ག་འདྲ་སེ་ལབ་པ། ཞིང་པ་ག་རེ་ལ་བརྟེན་ཏེ། ཞིང་པ་དེ་འོ་ལས་གང་ལ་བརྟེན་ནས་འཚོ་བ་རོལ་གི་ཡོད་རེད་ཟེར། ང་རང་གི་དྲི་བ་དེ་ད་དེ་རེད། ད་མང་པོ་ཅིག་གིས་ལབ་གི་འདུག་ཐད་གཏོང་ནང་ནས། དངོས་གནས་དྲང་གནས་ཁོང་རྣམ་པ་ཚོ་འདྲ་གི་མི་འདུག་ད་དངོས་གནས། ཀླད་པ་དེ་ཧ་ལས་པ་སྤྱང་པོ་འདུག་བ། མགྱོགས་པོ་ཡིན། ཞིང་ལས་བྱེད་ཡག་སོང་ན། ཞིང་ལས་ལས་ ལག་པར་བརྟེན་བྱས། ཨོ་ལེ། ལག་པ་གཉིས་བརྟེན་དགོས་རེད་བ། ས་ལ་གཉིས། ཨོ་ལེ། ཁོང་དངོས་གནས་དྲང་གནས་དཔེ་ཡག་པོ་འདུག་ད་ཡ། མུ་མཐུད་ནས་འདྲི་འདྲ་ད་དུང་། ག་འདྲ་ག་འདྲ་གི་ཆུ་ཉིན་མོ་འོག་ནས་ཇེ་མང་རེད། ཆུ་ཅིག་ཡོད་རེད་བ། དེ་ཉིན་མོ་འོག་ནས་དེ་ཇེ་མང་རུ་བཏང་གི་རེད། དེ་ག་རེ་ཡིན་ན་དེ་ཆུ་དེ། གནམ་གྱི་ཆུ། གནམ་གྱི་ཆུ། གནམ། ཆར་བབས་ན། གནམ་བབས་མ་རེད། ཉི་མ་འོག་ནས་གནམ་བབས་ཆུ་ཇེ་མང་འགྲོ་གི་མ་རེད་བ། ཆུ་ཇེ་ཉུང་འགྲོ་གི་རེད་བ། སྐམ་འགྲོ་རེད་བ། མ། མ། མ་མ་རེད་ཡ། ཁོང་རྣམ་པ་ཚོ་མགྱོགས་པོ་ཡིན་ད། ཁོང་རོགས་པ་ཅིག་རྒྱག་རོགས་ཅིག་འདི་ན་ཡི་གེ་ཅིག་རྒྱབ་ད་ཨ། དེ་བྲིས་ཏེ་ཅིག་བྲིས་ན། རྩེད་མོ་ལགས་ཀྱིས་འདི་ག་རེ་རེད་ལགས། ཡ་ཡ། ཡ། ད་ཁོང་རྣམ་པ་ཚོ་ཡ་བྲིས་འབྲི་མཁན་ཚོ་བྲིས་ཅིག་འདྲ་ཅིག་མ་རེད་ལེ། རེད་རེད། གོ་སྐབས་སྤྲད་ཀྱི་རེད་བ། ཡང་ན་ཁོང་གི་དང་པོ་བྲིས་འདྲ། དེ་མཚམས་འདྲ་མ་རེད་ལེ། ཁོང་ཁྱེད་དང་པོ་བྲིས་འདྲ། ཁྱེད་བྲིས་རིན་ཐང་ཆེ། ང་ཅིག་བྲིས་དང་། ཨ་ལ། ཁོང་ང་ཅིག་བྲིས་དང་། ཁོང་ཅིག་བྲིས་ཤིག་ཁོང་རྒན། ཁོང་ངོ་ཤེས་གི་ཡོད་ཁོང་། མ་རེད། ང་ཅིག་བྲིས་དང་། ཁྱེད་རང་གིས་ང་ཅིག་བྲིས་དང་། ཁོང་ལ་ཅིག་འབྲི་རོགས་གྱིས། སྣང་གསལ་གློག་ནོར་ཟེར་གྱི། ཡོ་ཡོ་ཡོ་ཡོ། འདི་ག་འདི་ག་འདི་ག་འདི། ཡོ་ཡོ། ཁོང་མ་ཡིན་ན་མ་པོ་ག་འདྲ། ཨོ་ཡ། དེ་འདི་ན་བཞག་ཨོ་ཡ། ད་འདི་ནས་བྲིས། རྒྱབ་ལོགས་ཏོག་ཙམ་ན་ཡོད་གི་འདུག་འདི། དེ་ནི་ཏོག་ཙམ་ཁྱེར་རོགས་གྱིས། ཨོ་ལེ། ཨོ་ད་ག་ལེ། ད་ཕ་ཆེན་དུ་ན་མ་ནས་འགྲོ་ས་ད། འདི་ན་མ་ཏོག་ཙམ། ཨོ་ཡ། ད་ཕ་ཆེན། ཨོ་ཡ་ཡ། ད་འགྲིག་འདུག་ཡ། ཨ་ནི་བྲིས་འདི། ཁྱིམ་མི་དང་པོ་གཉིས་པ་གསུམ་པ་ཚང་མས་དོ་ཁུར་ཅིག་གནང་རོགས་གྱིས། རིན་མེད་ཀྱི་དོ་ཁུར། ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ། འོ་ལེ། ཚང་མ་ལོག་གི་དོ་ཁུར་རེ་རེ་སླེབས་ཤོག་ནི་རྒྱུག་སྒོར་སླེབས་མི་གཉིས་འདུག་ན་མི་རེ་རྒྱུག་སྒོར་རེ་རེ་སླེབས་ད། དང་པོ་ཐད་གཏོང་དུ་རྒྱུག་སྒོར་རེ་རེ་སླེབས། ང་ཚོས་ཐད་གཏོང་ནང་ལ་མི་གྲངས་6000ལ་ཡར་ཅིག་འགྲོ་མ་རེད་ལེ། རྒྱུག་སྒོར་སླེབས་མི་གཉིས་འདུག་ན་ཚང་མས་རྒྱུག་སྒོར་རེ་སླེབས། ཨ་ནི་བྲིས། ཡི་གེ་ག་ལྟ་དགོས་ར། ཁོང་གི་ནང་དོན་ཅིག་བྲི་རོགས་ཟེར་གི་འདུག་ཨོ་ང་དེ་ཁོང་། ནང་ས་ར་ད་ན་ན་ན། ས་ན་ད་ན་ན་ན། དེ་ལོ་དེ་དང་འདི་གཉིས་ལོ་ཉག་རྒྱབ། སྤུ་གུ་ཐད་གཏོང་ནང་དེ། རྒྱ་ལོ་དེ་ནི་སྟེང་། ཐད་གཏོང་ནང་དོང་སྒོ་རྒྱག་སྒོ་རྒྱག་སྒོ། ལོ་སི་པེ་མ་ཅེ། ལོ་དེ་ཙམ་མ། མ་མ་ཅེ་ལོ། ཨོ་ཡ། ཐད་གཏོང་ནང་ཚང་མ་མཐོང་གི་འདུག་བ། མཐོང་གི་འདུག་ན་ཡི་གེ་ཅིག་རྒྱབ་དང་། མཐོང་གི་འདུག་ཟེར་ནས། མིང་རེད། མིང་རེད། 对，藏文。不是，他们有他们的那种记忆卡的，就像写什么的那种故事记忆卡。 ཅེས་དེ་དང་དངོས་གནས་དྲང་གནས་ཨ་དཔེ་རེད་དཔེ། མཐོང་གི་འདུག་ཟེར། ལགས་སོ་ལགས་སོ། ཨོ་ཡ། ས་གནས་ལྷ་ས་མཚན་མོ་གྲོང་རེད། ཨོ། ཨོ་ཡ། ད་དངོས་གནས་དྲང་གནས་དཔེ་མི་སྲིད་ཡག་པོ་བྲིས་འདུག་ད་དེ་ཐད་གཏོང་ནང་གཅིག་གཏོང་ད། ཡ། འདི་ན་གཅིག་ཕེབས་ཁུ་ད། སྟབས་བདེ་པོ་ཡིན། ཨོ་ཁྱེད་མེད། འདི་ན། མིང་བྲིས་གི་འདུག་ལ། ཨོ་མིང་ཅིག་བྲིས་ད། ཨོ་མིང་ཅིག་བྲིས་ན། ཡ། ཨོ་ཡ། ཡ་ཁོང་རྒན་པ་སངས་ཡ། ཨོ་ཡ། ད་མཐོང་གི་འདུག་བ། ཁོང་ད་དགོང་ཡང་ཐད་གཏོང་ནང་ནས་སྒོར་མོ་2000་ཅིག་བླུགས་ཡོད་རེད་བ། དེ་ཁོང་རེད། རྒན་པ་སངས་ཟེར་རེད། ཐད་གཏོང་ནང་ཚང་མ་པར་ཅིག་རྒྱག་རོགས་གྱིས་ཨ། ཨོ་ཡ། དེ་ཚོ་རྒན་འདི་ན་ཚོ་ཏོག་ཙམ་ཉེ་གི་འདུག་ཨོ་ཡ། འདི་ཁྱེད་རྣམ་པ་ཚོས་པར་གཅིག་གཉིས་གསུམ་ཟེར་དུས་པར་རྒྱག་དགོས་ཨ། གཅིག་གཉིས་ཨ། གཅིག་གཉིས་གསུམ། ཨོ། ད་བཞག་ཡོད་ཀྱི་རེད། ཨོ་ལེ། ད་དངོས་གནས་དཔེ་རྩེ་གྲ་རེད། སྣང་སྲིད་ལོ་ནོར་ཟེར་འདི་དང་པོ། འདི་ཁོང་གི་དེ་བློ་དོ་ཡོད་རེད་བ། དེ་མ་ཡིན། ཁོང་ད་ཐོན་རྫས་སྣང་སྲིད་ཐོན་རྫས་མང་པོ་ཡོད་རེད། ད་བོད་ནང་ལོགས་ཐོན་རྫས་གཅིག་མང་ཤོས་རེད་བ། ཡག་ཤོས་རེད་ཐོན་རྫས། གྲྭ་ཚང་ནང་ནས་གྲྭ་ཚང་རྒྱ་ཆེ་ཤོས་རེད་ཁོང་། ལགས་སོ་ལགས་སོ། དཔེ་ཡག་པོ་རེད་དངོས་གནས། སོ་སོའི། ཁོང་ཆོས་དབྱིངས་སྒང་དུ་མང་པོ་ཅིག་གི་དོ་ཁུར་སླེབས་དགོས་ཟེར། སྟབས་བདེ་པོ་ཡོད། དེ་ཁོང་གི་ཉོ་དགོས་སོང་ད། ད་ལྟ་འདི་ནི་ངས་མ། ངས་ཆོས་དབྱིངས་དང་། ངས་ཆོས་དབྱིངས་ད་དོ་ཁུར་མ། དོ་ཁུར་མ། ངས་ཆོས་དབྱིངས་དོ་ཁུར་མེད། ལགས་སོ་ལགས་སོ། ཡ་དེ་སྒོར་མོ་དེ་ཁོང་གིས་དེ་འདྲ་ཅིག་སྤྲད་ནས་ཉོས་བསྡད་ཡོད་རེད། ད་དེ་ཕར་ལབ་ཡོད་ཡག་པོ་རེད་བ། དེ་དངོས་གནས་དྲང་གནས་དེ་འདྲ་ཅིག་ཉོས་ཡོད་རེད། དེ་ནས་འདི་ཡིན་ན་ཁོང་གི་ཀུང་སི་གི་མིང་ཟེར་དགོས་རེད་བ། ད་འདི་ཀྱི་སྣང་སྲིད་ལོ་ནོར་ཟེར། ད་ལྟ་ང་ཚོ་གློག་རྡོ་དེ་འདྲ་ཁ་པར་གློག་སོགས་ཅིག་བཟོས་ཡོད་རེད། དེ་ཡིན་ན། དངོས་གནས་རིན་ཐང་ཆེན་པོ་ཡོད་རེད། ད་ཅིག་བོད་ནང་ལོགས་ནས་ཚང་མ་ཅིག་བཟོ་དེ་ཉིད་ཚང་མ་དེ་ནང་ལོགས་རེད། ཕྱི་ལོགས་རེད། རྣམ་པ་ད་བཟོ་གྲྭ་ཟེར་དགོས་རེད་བ། ཚང་མ་དེ་ཁོང་རེད་བ། དེ་ཡིན་དུས་དེ་གི་མིང་རེད། དེ་མིང་དེ་འོ་ས་གས་ཅིག་བྱས་ན་དེ་ཁོང་དེ་གྲྭ་ཚང་དེ་མིང་ལ་མ་པ་ཡི་གྲྭ་ཚང་ཟེར་གི་རེད། འོ་ལེ། བོད་སྐད་ལབ་ན། འོ་ད་དེ་རེད་འདུག་ད་དེ་དེ་ཚོ་སྐམ་དགོས་ཡོད་ཀྱི་རེད་ལ། འོ་ཡ། དེ་ནས། ལགས་སོ། ཐུགས་རྗེ་ཆེ་ཟེར་གྱི། རེད་རེད། དེ་ཏོག་ཙམ་རྐང་གཅིག་རེད་བ། དེ་ཁོང་སྐད་ཆ་དྲི་གི་མ་རེད་ལེ། སྟབས་བདེ་པོ་ཡོད་རེད་བ། ཨོ་སོང་། ཁོང་ད་ཐེངས་མ་མང་པོ་བོས་ཚར་རེད། ངའི་ཐད་གཏོང་ནང་ལོགས་ལ། སྤྱིར་བཏང་ཡིན་ན་ཡང་དོ་དགོང་ཁོང་འདྲ་ཡིན་ན་མདང་དགོང་ཁྲིད་བྱས་ཉིན་ཡོད་རེད། ཐད་གཏོང་ནང་ལ་བོས་ནས་ད་དེ་འདྲ་ཅིག་བྱེད་མི་དགོས་ཟེར། དེ་ནས་མདང་དགོང་ཉིན་དེ་འདྲ་ཁོང་དེ་སང་ཉིན་ཡོད་རེད་བ། རེད་རེད། དེ་དོ་དགོང་ན་ཡང་འདི་ན་རྐང་བཙུགས་ཀྱི་དེ་འདྲའི་ང་ཚོ་ཁོང་བརྡ་བཏང་དེ་འདྲ་བྱས་དེ་ཁོང་དངོས་སུ་ཕེབས་འདུག་བ། དོ་དགོང་ཡང་ཁོང་ཁྲིད་བྱས་འདི་ནས་སླེབས་དེ་འདྲ་བྱས་སོང་། ཨོ་ཡ། ཨ་ནི་ཁོང་འདྲ་ཡིན་ན་འདི་ད་ཅིག་དཔལ་ཡུལ་གྱི་གྲྭ་ཚང་ནང་ལ་ད་ཐོན་རྫས་མང་པོ་ཡོད་རེད། སྣ་ཁ་མང་པོ་ཡོད་རེད་བ། ཡོད་རེད་ཡོད་རེད། ཐོན་རྫས་སྣ་ཁ་མང་པོ་ཡོད་རེད། དེ་ངོ་མ་ཡིན་ན་འདི་ཁ་སང་འདག་ཁ་ཁ་སང་ངོ་མ་བཙོང་རེད་བ། རེད་རེད། འདི་ན་ད་ཅིག་གོང་ཚད་ཡིན་ན་ད་ཚང་མ་ཤེས་ཀྱི་རེད། འདི་འདག་ཁ་གཉིས། རེད། འདག་ཁ་གཉིས་ལ་དེ་ནས་སྒོར་མོ་50་58་ཅིག་སྤྲད་ཡོད་རེད་བ། རེད་རེད། འདག་ཁ་ཆེན་པོ་དེ་འདྲ་ཡོད་རེད། དེ་ཡང་ཁོ་ཆེ་དེ་ནས་800་མ་ཡང་ཡོང་གི་མ་རེད་བ། རེད་རེད། 800་ཡང་དངོས་གནས་དྲང་གནས་ཅིག་བཤད་མ་དགོས་ཐག་ཆོད། ད་ང་བོད་ནང་ལོགས་ཁྲི་400་ཁ་ལ་ཅིག་བཙོང་ཚར་རེད་ཟེར། རེད་བ། རེད། དངོས་གནས་རེད། གྲངས་ཀ་དེ་ཚོ་བཙོང་ཚར། དེ་ནས་གདེང་འཇོག་ཡིན་ན་ཧ་ལས་པ་ཆེན་པོ་འདུག་དེ་ནས་དོ་དགོང་ད་ག་རེ་ཟེར་དགོས། ཁོང་འདི་ན་ཕེབས་ཚར་དུས་འདི་སླེབས་རེད་བ། རེད། དེ་སླེབས་ཚར་དུས་ཡང་ང་ཚོ་ཐད་གཏོང་ནང་ལ་ཡང་ཅིག་ཁྱེད་རང་ཚོ་ཅ་ལག་ཅིག་སྣེ་ཅིག་བཞག་གི་མ་རེད་ནས། ད་ངས་དེའི་སྐབས་ལ་ཅ་ལག་ཁྱེད་རང་ཚོ་མང་ཆེ་ཁ་སང་ནས་ངས་ཀྱི་ད་ཟླ་དགུ་བཟོ་རེད། དེ་ཚོ་ཡག་ག་ཡོད་ཀྱི་རེད། གཞན་ང་ལ་ཅ་ལག་མང་པོ་ཡོད་ར། ཅ་ལག་ཁ་ཅིག་ཕྲུ་གུ་བུས་བེད་སྤྱོད་བཏང་ཡ་མེད་ཞིག་བུ་མོས་བེད་སྤྱོད་བཏང་ཡ་མེད་པ་བཟོ་རེད། ཁ་ཅིག་བུ་མོས་བེད་སྤྱོད་བཏང་ཡ་མེད་ཞིག་ཕྲུ་གུ་བུས་བེད་སྤྱོད་བཏང་ཡ་མེད་པ་འདྲ་ཡོད་ར། ད་ཟླ་དགུ་ཟེར་དེ་ཚོ་ཁྱིམ་ཚང་ཚང་མ་དགོས་ར། རེད། འདི་སྒེར་ར་ཏུག་སེ་བྱེད་མཁན་ཡིན་ན་ངས་ཀྱི་ཨ་ནི་ཁ་སང་གི་གོང་ཚད་དེ་འདྲ་ཅིག་རྒྱབ་གི། ང་གཙོ་བོ་ར་ཁོ་ཡང་ད་བར་ཅ་ལག་བཙོང་དོ་དགོང་ད་ཅ་ལག་བཙོང་ཡ་ལྟོགས་ལ་ཁེ་མེད། ང་འདུག་ད་མ་རེད། ངས་བོད་ཡིག་གི་ཡིག་གཟུགས་འབྲི་མཁན་དེ་འདྲ་ལ་ཡ། ནམ་རྒྱུན་ང་དགའ་པོ་ཡིན། ལགས་སོ་ལགས་སོ། ངས་འདི་འདྲའི་ཆོག་ཏུ་ཉོ་གི་ཡོད། རེད་རེད་རེད། དེ་འདི་ད་དགོང་དེ་ཡང་བསྐྱར་ཅིག་བཞག་ཡ་ད་ཅིག་དེ་འདྲ་ཅིག་རྒྱག་འདྲ་རོ། འདི་ར་འདི་གལ་ཆེ་བ། འདི་ར་འདི་དེ་ངས་ཤོག་ཟེར་ཁོ་སྐྱོན་མ་རེད། དེ་ཡང་ན་དེ་ངས་འདི་ཁ་པར་ཅིག་རྒྱོབ། ངས་ཁ་པར་ཅིག་རྒྱོབ། འདི་ར་འདི་གལ་སྐྱོན་མ་རེད། ཡ། ང་ད་ལྟ་གཙོ་བོ་ར་ཁོ་ངས་ད་ལྟ་དོ་དགོང་ཡིག་གཟུགས་ཉོས་པ་ར། ང་ད་ལྟ་ངའི་དམིགས་ཡུལ་གཙོ་བོ། ང་ད་ལྟ་ད་རིང་སང་ད་ལྟ་འདི་བྱས་ནས་ང་ཡིག་གཟུགས་འགྲན་བསྡུར་ཆེན་མོ་རྒྱག་སོང་། ཡིག་གཟུགས་འགྲན་བསྡུར་ཆེན་མོ། ད་ང་ཚོའི་སྔོན་མ་ཡིག་གཟུགས་འགྲན་བསྡུར་ཆེན་མོ་ལ་ཡ་ད་བྱ་དགའ་ཟེར་ན་ཤུགས་ཆེན་མོ་ཞེ་པོ་སྤྲད་མཁན་ཡོད་མ་རེད། རེད་རེད། ཡིག་གཟུགས་འགྲན་བསྡུར་ཆེན་མོ་ལ་ཡ་བྱ་དགའ་རིམ་པ་ཨང་དང་པོ་ཡིན་ན་ཁྲི་30། ཟེར་དེ་འདྲས་ཀྱི་སྤྲད་ནས་ཡིག་གཟུགས་ཀྱི་འགྲན་བསྡུར་ཆེན་མོ། བོད་ཡིག་གི་ཡིག་གཟུགས་འགྲན་བསྡུར་ཆེན་མོ། ལགས་སོ་ལགས་སོ། ང་དེ་འདྲས་ཅིག་རྒྱབ་ཡ་བསམ་གྱི་ཡོད། དེ་འདྲས་ཅིག་ཡོད་ན་གཅིག་ནི་ང་ཚོ་རིག་གནས་ལ། ད་ལྟ་ནུབ་པ་དབུས་གཙང་ཁོག་རྒྱབ་ཚར་སོང་ན་དེ་ནས་མདོ་སྨད་ཁོག་ལ་ཕྱིན། ང་འདུག་སེ་རྒྱབ་ཉེ། མི་ནས་བསམ་ཧ་ཅང་ཆེན་པོ་རེད་ད། གཙོ་རུ་དེ་འདྲས་རྒྱབ་ཡ་ཡིན། ལགས་སོ་ལགས་སོ། ད་ངའི་ཐོན་རྫས་ཡིན་ཚར་སོང་། སྤྱིར་བཏང་གི་ང་ཚོ་གི་མ་མདོ་སྨད་ཁོག་ལ་ཡིན་ནའི་རེད། ག་ས་ག་ལ་ཡོད་རེད་ད། ལགས་སོ། ཡོད་རེད། ཁྱེད་རང་ཚོ། ཁོང་ད་བོད་ནས་ དམིགས་ཡུལ་རུ་ང་འདུག་སེ་རྒྱག་ཡིན། ངས་ཀྱི་རྒན་ཡེར་པ་ལ་དགའ་པོ་བྱེད་ཡ་དགོས་ཡ་འོ་འདུག་སེ་རེད་ད། ཤེས་ང་། ད་དྲ་རྒྱ་ངོ་ཤེས་མ་ཆགས་འདུག་ཡོད། དངོས་གནས་ཡོད། ཡིན་ནའི་ངས་རྒན་ཡེར་པ་ལ་དགའ་པོ་ཞེ་པོ་བྱེད་ཡ་རྒྱུ་མཚན་ག་རེ་ཟེར་ན། ད་སོ་སོ་ཟེར་ང་དགའ་ཕྱོགས་འདྲ་གི་མ་རེད། ང་ཚོ་ཤི་ཁ་འདི་འདུག་ནས་ལག་ཁ་ཁོག་ཤོག་ཡ་ཡ། བྲིས་དེ་ཁོང་གི་ཐེག་རྩ་བ་ཉིད་ནས་རྒྱག་གི་མི་འདུག་བ། ལམ་སང་བྲིས་ཤག་དེ་བྲིས་ད་གཞན་པ་རེད་བ། ཡང་ཁོང་རྣམ་པ་ཚོ་འབྲི་སྙིང་ཡོད་ན་གཅིག་འབྲི། རེད་རེད་རེད། ཡག་པོ་ཡོད་རེད་བ། རེད། འདི་ད་ངས་འདི་དེ་ཕལ་ཆེར་རྐང་ཡོད་རེད། ཁྱེད་རང་གི་དངུལ་འདི་ཁྱེད་རང་རྣམས་ཀྱིས། ངའི་ཡི་གེ་ངས་གྱིས། ང་གཉིས་སོང་འགྲིག་སོང་། ཡ་ཁོང་འདི་ནས་ཡང་བསྐྱར་པ་ཅིག་བཞག་རེད་བ། རེད། ཁྱེད་རང་ཅི་ཧོ་དེ་དང་། ཨ་རེད། ཡ་རེད། འདི་འདྲ་ཅིག་པ་ཅིག་རྒྱ་དྲན་རྟེན་རེད་བ། གཅིག་གཉིས་གསུམ་ཡ། ཡ་ཁ་བཏགས་འོ་ཡ། འོ་རེད། ཁ་བཏགས་སུ་གང་དེ་ནས་ཅན། ཨོ་ཡ། ཁོང་ལ་ཁ་བཏགས། ཨོ་ཡ། ལ་ལ། ད་འདི། དེ་འདི་ན་ཅ་ལག་དེ་གཏོང་དགོས་ལེ། ཨོ་རེད་ཨོ་རེད། ང་དགོས། ཨོ་ཡ། ཡ། ཨོ་དེ་བྱས་ན་ད་འདྲ་ཤག་ཨོ་ཡ། རྒན་ཁོང་དང་། ད་དགོས་པ་རེད། ཨོ་སྐྱོ་མ་སྐྱོ་མ་ད་ང་དེ་རེད་དེ་རྒན་རེད། ཨོ་ཡ། ཡ། པར་རྒྱག་ནི་ཚང་མ་པར་དེ་རྒྱག་དགོས་པ་དང་པོ། གཅིག་གཉིས་གསུམ། ཨ་ཡ་གི། ཨོ་ཡ། ད་འདྲེ་ཤག་ཨོ་ཡ། ཨོ་ཡ། ང་ཚོའི་ལས་ཀ་བྱེད་མཁན་དེ་ཚོ་ཟླ་དགུ་སྐྱེས་ཟིན་པ་ཡ། འདི་ར་ཁོང་ཚོའི་སློབ་ཚན་ཚོ་ལ་རྒན་ལ་ཁྱེད་རང་ཚོ་ལྟ། ཡ་ཡ་འོ་ན་འོ་ཡ་ཚེ་རིང་། དེ་ཏོག་ཙམ་སྒུག་དགོས། འོ་རེད། འདི་ན་ད་རུང་ཡིག་གཟུགས་འགྲོ་དགོས་ཟེར་གི། ཨ་ལས་འོ་རེད། མ་ནི། ད་རུང་ཡིན་པ། ཡིག་གཟུགས་ཨོ། ཁྱོད་རེད། ཁྱད་པར་མེད། ཁྱད་པར་མེད། ཡ། དེ་ཚོ་འདྲ་དགོས་ནི་ཡ་ཕེབས་དགོས་ཚང་མ་ཚང་མ། ཟེར་གི་མང་པོ་འདུག་ད་ང་ཚོ་གོ་སྐབས་སྤྲད་གི་རེད་བ། རེད། ཡ་དང་པོ་སུ་ཡིན་ན་ཡིན། ཕེབས་དགོས། ཡ། དེ་ཚོ་ག་རེ་བྲིས་ན་ཆོག་རེད། ག་འདྲ་བྲིས་ན་ཆོག་རེད། ཨོ་ལགས་སོ། ད་ང་འདི་ན་ཇི་ཏོག་ཏོ་གི་དམིགས་ཡུལ་འདི་ན་ཡོང་དགོས་ལས་ཀྱི་ཆི་ཟིག་གི་རེད། ད་རྒན་ཁོང་ལ་གི་ཆི་ཟིག་གི་རེད། ད་དེ་ཐ་སི་དེ་ད་མཛེས་སི་སྐད་འབྲི་ཡ་མེད་རེད། ད་ཡིན་ན་ལས་ད་བོད་ཡིག་ཟེར་བ་དེ་རིན་ཐང་ཆེ་གསུང་དུས་རེད་ད་ཡ། ད་དེང་སང་སྤྱི་ཚོགས་ཁ་ལ་ད་ཆི་ཟིག་གི་རེད། མང་ཕལ་ཆེ་ཤོས་དེ་ད་སློབ་གྲྭ་འགྲོ་རེད་དེ་ད། ཕལ་ཆེར་གཞན་སྐད་ཟེར་བ་ནི་མ་གཏོགས་རང་སྐད་དེ་ཆི་ཟིག་གི་ད་ལྟ་རུ་མཐོང་ཆེན་མོ་མེད་བཟོ་ནས་ཆགས་འདི་དེ། ང་འདི་ཟེར་ན་ཁོ་རེ་ལ་ད་དགོང་ཐད་གཏོང་ནས་མཐོང་སོང་། ཡིན་ན་ལ་དེ་མཚན་མོ་འདྲ་ཟེར་རེད། དེ་འདི་ན་ལྷ་མ་སོང་། དེ་ང་འདི་ཟེར་ན་ཁོ་རེ་ཁ་ལ་སི་ཁོ་རེ་གི་མཛེས་སི་དེ་ནས་འབྲི་ཡག་གི་མེད། ཡིན་ན་ལ་བོད་ཡིག་འདི་རིན་ཐང་རྩ་ཆེ་སོང་། ང་འདི་ཟེར་ན་བོད་ཡིག་འབྲི་རྒྱུ་ལ་དགའ་པོ་ཡོད། དེ་ངས་ཙིག་འབྲི་རྒྱུ་ཡིན་ཙིག་རེད། ཨོ་ཡི་རེད། འབྲི་དགོས་ལོ་འབྲི། འབྲི་འདུག་ནི་ཁ་བརྡ་ལབ་ཤོག་ད་དེ་ནི་ཡག་པོ་ཡོད་རེད་ད། ཁོང་། ཡ། དེ་ཐད་ཀ་ཡིན། ཁྱོད་ཡག་འབྲི་ལ་འོ་འདི་འབྲི་ཡག་ན་ཆོག་གི། ད་ང་འདི་འབྲི། ཨོ་ཡ། དངོས་གནས་རྩེ་གྲ་རེད། རྩེ་གྲ་རྩེ་གྲ། ད་བྲིས་མཁས་པ་ཅན་ཅན་རེད་ཤག་ཁོང་རིང་པོ་བྱས་ན་འགྲོ་ཡོང་། ཨོ། ཡ། དེ་ནང་དང་པོ་དེ་མ་དྲག་ཤོར་བ། ཨོ། དེ་ལས་གཞན་པ་དེ་ཚོ་བྲིས་ན་ཡོང་གི་རེད། འགྲིག་གི་རེད། ཨོ་ཡ། དེ་ཚོ་ད་ཡག་མོ་ཞིག་རེད་མ་དེ། ཡག་པོ་རེད་མ་དེ་ལ། ད་བྲིས་ཚར་རེད་བ། ཡག་པོ་རེད་ད། དངོས་གནས་ཁྱེད་ད་རྣམ་ཚོ་དེ་དེ་ལས་ཡག་སོ་ཅིག་བརྒྱ་ཆ་100་བྲིས་འདུག་ཡོད་རེད། ནམ་རྒྱུན་ད་བྲིས་མཁས་པ་རེད་བ། ཨོ་ཡ་ཡ། ཡ་པར་ཅིག་རྒྱབ་ཁོང་། ས་གའི་དང་པོ་པར་ཅིག་རྒྱབ་འདུག་ས་གའི་རྒྱབ་ཡིན་ན་ཆོག་ད། གཅིག་གཉིས་པར་རྒྱག་ཉིན་ཚང་མ་པར་ཅིག་རྒྱབ་ཤོག་གཅིག་གཉིས་གསུམ། ཨོ་ཡ། ཡ་ནང་དོན་ས་གའི་ཅིག་བཟོ། ངས་བཟོ་ཡོང་ཐད་ཀར་ལབ་ཡོང་། རིགས་ཀྱི་བུ་ལ་དྲིན་ཆེན་པོ་ཤོར་ཚུལ་ད་ཅི་དང་རིགས་ཀྱི་བུ་ཟེར་དུས་བུ་གཅིག་པུ་ལ་གོ་ནོ་དགོས་ལ་ངེས་པ་མ་རེད་ཡ། ལགས་སོ། རིགས་ཀྱི་བུ་དང་བུ་མོ་ཚང་མ་ད་ཆི་ཟེར་དགོས་རེད། དྲིན་གྱི་ཆར་པ་འབབ་ལས་འགྲོ་ང་ཤོར་ཚུལ་རེད། ལགས་སོ། དེ་སྨོན་ལམ་འདྲ་མོ་འདྲ་ཟེར་རེད། རེད་རེད། ཨོ། ད་བྲིས་དེ་དངོས་གནས་དཔེ་ཡག་པོ་བྲིས་འདུག་ལགས། ཨོ་ཡ་དེ་ཡག་པོ་ཉར་ནས་དེ་ཅི་ཐུབ། ཡ་ཁོང་འདི་ན་བརྩེགས་ཕེབས། བྲིས། དངོས་གནས། ཅི་ཅུང་མ། ཀེ་ཀེ། ཐད་ཀ་ར། ད་ད་རེད། བྲིས་མཁས་པ་ཅན་ཅན། ཨོ་ཡ། པར་མ་བྲིས་ཡོད་ན་ཆོག་དེ་ལ། ཁོང་ག་རེ་ཡིན། ཅི་ཡ། ཁྱེད་རྣམ་པ་ཡག་པོ་ཟེར་ཨ། བྲིས་ས་མཁས་ད་ཅིག་ད་ང་ཚོ་རྩེད་མོ་འདི་འདྲ་རྩེ་ན་ཡག་པོ་ཡོད་རེད་བ། ཅི་སྟེ་ད། རྒན། པར་མ་ཅིག་བྲིས་ན་ཆོག་རེད་བ། རེད། པར་མ་ཅིག་འདྲ་དེ་གནས་དང་ཁོང་གི་དེ། གེ་ཡོད་མ། པར་མ་ཅིག་དེ་གནས་དང་ན། བུ་ཟེར་ནས་པར་མ་ཅིག་བྲིས་ཡོད་འདྲ་དེ་ཡོད། བུ་ཟེར། པར་མ་ཅིག་ཡ། ལགས་སོ་ལགས་སོ། ཡ་དེ་བྲིས་དེ་ཅིག་དང་པོ་ཚ་ཁོ་ཤོད་དང་དངོས་གནས་དྲང་གནས། ཡ། འདི་དེ་འདྲ་བྱེད་ཀྱི་པ་ཅིག་ད་ད། ངས་བྲིས་ད། ཡ་ཁྱེད་རྣམ་པ་ཚོས་འདི་བྲིས་ད་ཅིག་བལྟས་ད། ང་འདིར་ཡིན་མུན་ཤོར་སོང་ད། གཅིག་གཉིས་གསུམ། ཡ་ཧོ་ཡ། བྲིས་རིག་གནས་ཟེར་ད་འདི་རུ་བ་དངོས་གནས། ཡ་ད་བྲིས་འབྲི་ཉེན་ཡོད། ཨོ་ཡ་ཁོང་འགྲོ་ཟེར་ཡ་འདི་ན་ཡ། ཁོ་ལོ་བརྒྱ། ལོ་བརྒྱ་ག་ཚོད། ཨོ་ཡ། ད་ཅི་རེད། ཅི་དགོས་ད་གི་ཤེས། ཁོང་གི་ནི་སླེབས་ཐབས་འདུག་ཨོ་ཡ། ཡ། ད་སླེབས་ཚར་ད། དང་པོ་འདི་ཕར་བྲིས། རྒན། དང་པོ་བྲིས་དེ་ཕར་འབྲི་ཚར་དེ་དེང་སང་སྐད་ཡིག་བཟོས་ན་འགྲིག་རོ། འགྲིག་འགྲིག། ཁོང་གི་ཡང་འདི་ན་བྲིས་ཆེ་ཆེ་ཅན་ཅན་འདྲ་ཡོང་ད་བརྒྱ་ཆ་100་ཐམ་པ་འདི་བྲིས་ཏེ། ག་ལེ་འགྲོ་ཆོག་རེད། ག་ལེ་རོ། ག་ལེ་འགྲོ་ཆོག་ལ་ག་ལེ་ག་ལེ། ག་ལེ་ག་ལེ་ཡོང་། དེ་ཚུགས་རིང་རེད་མི་ད་ནི། རེད། ཚུགས་རིང་རེད། ངས་འབྲི་མ་ཟིན་འདྲ་གི། ཨོ་ལགས་སོ་ཡ། རེད་ད་རྗེས་མ། ཆ། རེད་མི་འདུག་བྱ་བ་ལ། བྱ་བ་ནི། ཁོང་གི་བྱ་བ་ལ་འགྲོ་ཟེར། ཁོང་ཚོ་གི་ནང་ཚོ་དང་འཇུག་པ་དེ་ཡག་པོ་བྲིས་ཤག་དེ་བ་ཁོང་དང་ཚུགས་ཀ་དེ་ཡང་ཁོང་ཚོ་ཤི་བྲིས། ཁོང་གི་བྲིས་དེ་བརྒྱ་ཆ་100་ཐམ་པ་ཆེ་ཆེ་ད། བྲིས་ཡག་པོ། ཁྱེད་རྣམ་པ་ཚོས་ཐད་གཏོང་དེ་ལྗིད་ཁོག་ཡག་པོ་སླེབས་ཤོག་མི་རེ་ལྗིད་ཁོག་རེ་རེ་སླེབས་ཚང་མ་མཐོང་བསྡད་ཡ་ཅིག་བྱེད་ཤོག་ཨ་ནི་ང་ཚོ་རྩེད་མོ་དེ་ལ་རྒྱུ་མཚན་ཡོད་རེད་བ། ཁ་གསབ་རྒྱག་དང་ཁོང་གི། དཔེ་དཔེ། ད་དེ་བྲིས་ཏེ་བརྒྱ་ཆ་100ཆོད་ཀྱི་ད་བརྒྱ་ཆ་100། 冲着 大概率为天然老虎，仿品多为树枝压制，刻度四白三金属。 དེ་ལ་དེ་ཨ་དེ་ཆེ་རྒྱུ་དྲང་མོ་ད་ལ་ངུ་ནས། ཨོ་ཡ་ད་ངོ་མ་བྲིས་བྲིས་སོང་། བྲིས་ཟེར་ཡ་དེ་ད་འདི་ཡིན་ས་རེད་བ། ཨོ་ཡ། ཡ། དེ་ཁ་བཅད་གི་འདི་ནི་ཁོང་། དེ་ཅི་དྲ་རྒྱ་ཡོད། དྲ་རྒྱ་ཡོད་ན་སྟབས་བདེ་པོ། ཨོ་དེ་ཁྱད་པར་མི་གདའ། ཨོ་ཡ་དེ་དེ་ཡིན། ཁོང་འདི་ཁོང་ཡང་དེ་ན་དངུལ་ཆུ་མང་པོ་ཅིག་བརྒྱབ་སོང་བ་འདི་ན་བྲིས་དེ་ལ་རིན་ཐང་དཔེ་ཧ་ལས་པ་ཆེན་པོ་འདུག་བ། དེ་བྲིས་དེ་ཚུགས་རིང་། འབྲི་མ་ཟེར་རེད། ང་གི་ཆུང་བུ་གི་ཡས་རེད། ཨོ་ལགས་སོ། ད་ཁོ་ལ་ཁྱད་ཆོས་ད་ཤེས་དགོས་ན་ད་ང་རང་ཤེས་ཤེས་ས་མི་འདུག་དེ་ལག་ཐང་ ད་བྲིས་ཀྱི་ཡོད་རེད་བ། ཁྱད་ཆོས་ཚང་མ་འདི་ན་བྲིས་ཀྱི་ཡོད་རེད། རེད་རེད། ཡ་ཁོང་འདི་ན་པར་ཅིག་རྒྱབ། ཡ་ཐད་གཏོང་ནང་ལོགས་ནས་ཚུར་གཟིགས་ཀྱི་ཁོང་པར་ཤག་ཏོག་སུ་ཅིག་རྒྱབ་དང་། གཅིག་གཉིས་གསུམ་འདུག་རིན་ཐང་ཅན་གྱི་བྲིས་སོང་བ་ཡ། དེ་ག་ལེ་ག་ལེ་ཁ་ནས་ཕར་ལོག་འགྲོ་དགོས་མ་ནི། དེ་ཚེ་ན་འདྲ། ཡ་ཡ་ཡ་ཁོང་འདི་ནས་ཏོག་ཙམ་སྒུག་གི་ཐུག་སོང་། དགོངས་པ་མ་ཚོམ་ལ། ཡ། དེ་དང་པོ་སྐར་མ། རེད་རེད། སྐར་མ་2། དེ་སྒང་ཡ་འདི་རྒན། སྐར་མ་5་བཞག་ ཨོ་ད་རྒན་ཏོ་རྒན་ཏོ། ད་རྒན། ཡ། ཡ་ཁོང་འདི་ན་ཕ་ཡི་ག་ཅི། ཡ་འདི་ཁ་པར་བཞག་གོ་ཨ། འདི་ང་ཚོའི་མདའ་ཁ་དེ་ཁོང་གི་ས་ཡས་བྱེད་ཀྱི་ང་ཚོའི་གོང་ཚད་ད་མདའ་གོང་དེ་ནང་བཞིན་བཞག་ཡི་ཆོག་དེ། རེད། ཡ་གཅིག་གཉིས་གསུམ་ཟེར་ཏེ་བཞག་ཡིན། སྐར་མ་3་ལ་མ་གཏོགས་བཞག་རྒྱུ་མེད། ད་མང་པོ་བཞག་ནས་རྒྱུ་མཚན་ཡོད་མ་རེད་ལེ། སྐར་མ་3་ཚང་ལེན་འགྲོ་ཡིན་ཨ། ཁྱེད་རྣམ་པ་ཚང་མ་གྲ་སྒྲིག་ཚར་སོང་ཨ། 谢谢啊。 你的账号是哪个？ 啊， 你的账号是？ 账号叫野八。 野八。 对，野八，对。直接搜索野八就可以。谢谢啊。 谢谢。 好，谢谢美女。ཡ་འདི་ནས་ཡར་ཅིག་འགྲོ། ཨོ་ཡ་ད་དུ་ཁོང་འདི་ནས་པར་ལོག་དུ་བ་ནས་མང་པོ་འཛོམས་འདུག་བ། འདི་ནས་ཡར་འགྲོ་དུས། སྐྱིད་པོ་འདྲ་འདུག་ཁྱེད་རྣམ་པ་ཚོས་འདི་ཁོང་རྣམ་པ་ཚོར་དོ་ཁུར་རེ་ལས་རོགས་བྱས། ཁྱི་མོ་དང་པོ་གཉིས་པ་གསུམ་པ་ལའོ་ལེ། ཡིན་གཅིག་མིན་གཅིག་དོ་ཁུར་དམར་པོ་ནོར་བདག་དེ་ཡང་འགྲིག་རྟགས་བཟོ་དགོས་རེད་བ། དོ་ཁུར་ཟེར་རིན་མེད་ཀྱི་དོ་ཁུར་སྟབས་བདེ་པོ་ཡོད་རེད། ཚང་མས་དོ་ཁུར་རེ་རེ་རྒྱག་རོགས་གྱིས། བཀའ་དྲིན་ཆེ། ཨོ་ཡ། ད་ང་ཚོ་འདི་ནས་ཡར་འགྲོ་དུས། ད་སྒྱུ་རྩལ་པ་རེད། ཨ་ནི་མང་པོ་འཕྲད་ཡོང་ས་འདུག་ཨ། ཟི་ནི་ཕ་ཆེ་བ་ས་མ་འདི་མགྲོན་ཁང་རེད་ད། ཨ་ལ། ཨོ་དེ་ན་ཡ་དེ་ཟི་དྲ། ཨ་ལ། ཤེས་ཀྱི་རེད་འདི་ནི། དེ་མི་མང་པོ་ཙམ་གཅིག་མི་འདུག་བ། མ་ད་མ་རེད། འདི་རེད་ཁོ་རེད། མགྲོན་ཁང་ཡོད། མགྲོན་ཁང་དེ་གི་ཡོད་རེད། དེ་ན་ཡར་འགྲོ་ས་མི་འདུག་ལེ། རེད་ཧོ་ཡ། ང་ད་དུང་འདི་ནས་སྐོར་བ་ཅིག་རྒྱག་ཡོང་གི་ཡ། ཨོ་ཡ། དང་པོ་འདི་ནས་ཅིག་འགྲོ་ཨ་ང་ཚོ། ཨོ་ཡ། ཁྱེད་རྣམ་པ་ཚོས་ཐད་གཏོང་འདི་དང་པོ་མི་རེར་ཇུས་འགོད་རེ་རེ་སླེབས་རོགས་གྱིས། མི་རེར་ཇུས་འགོད་རེ་སླེབས་དང་ཨ་ནི་ང་ཚོ་2000་ཁ་ལ་རྒྱག་འགྲོ་གི་འདུག་ཨོ་ལེ། ཇུས་འགོད་ཟེར་ནི་ལས་སླ་པོ་ཡོད་རེད། འདི་ནས་ཡར་ཅིག་འགྲོ་ཨ་ད། ཨོ་ཡ། ཁོང་རྣམ་པ་ཚོ་ལ་དོ་ཁུར་རེ་སླེབས་རོགས་གྱིས། ཁྱི་མོ་དང་པོ་གཉིས་པ་གསུམ་པ་ལ་ད་དུང་ཡང་བསྐྱར་ཅིག་འབོད་གི་འདུག་ཁོང་རྣམ་པ་གཅིག་དེ་དང་། ཁྱི་མོ་དང་པོ་དེ་ཁོང་ཡང་མི་སྣ་ཁྱད་པར་བ་ཅིག་རེད་འདུག་བ། གཉིས་པ་དེ་གླུ་བ་སྐད་གྲགས་ཅན་རེད་འདུག་བ། འོ་ལེ། གསུམ་པ་དེ་གླུ་རིང་ཟེར། ཁོང་རྣམ་པ་གསུམ་དོ་ཁུར་ཅིག་གནང་རོགས་གྱིས། འདི་ནས་ཡར་ཅིག་འགྲོ་བ་ང་ཚོ། ཨོ་ཡ། ད་འདི་ན་དངོས་གནས་དྲང་གནས་ཁོང་ལ་སྤྱིར་བཏང་གཤིས་ཀ་ཡག་པོ་ཡོད་ས་རེད་བ། འདི་ནས་ཚོང་ལས་ག་ལེ་ག་ལེ་གཉེར་ཡོང་གི་འདུག་འདི་ཚོང་ག་འདྲ་འདུག་ལ། ད་ལྟ་ཏོག་ཙམ་ཁོང་ངོ་ཚ་འདུག་ཁ་ཡོད་ཀྱི་མ་རེད་བ། ཡ་འདི་ནས་ཡར་ཅིག་འགྲོ། ཡ་འདི་ནས་ཡར་ཅིག་འགྲོ་ཨ། སྙིང་དམར་དང་པོ་10000་ལ་ཡར་སླེབས་དགོས་རེད་བ། སྙིང་དམར། སྙིང་དམར་ཏོག་ཙམ་ཏོག་ཙམ་ཤུགས་ཀྱིས་རྒྱག་རོགས་གནང་ཚང་མ་ལོ། ཨོ་ཡ། ད་དངོས་གནས། ད་ང་ཚོས་འདི་ནས་ཡང་མི་སྣ་ཁྱད་པར་བ་ཅིག་ལ་བཅར་འདྲི་ཅིག་བཟོ་ཨ། ཚོང་ལས་གཉེར་འདུག་མཁན་འདྲ་དང་། སྤྱིར་བཏང་འདི་ནས་ཡར་ཅིག་འདི་ནས་འཆམ་འཆམ་ལ་ཕེབས་འདུག་མཁན་འདི་ཚོ་ལ་འདྲ་དང་ག་འདྲ་འདྲ་ཁྱེད་རྣམ་པ་ཚོས་ཡི་གེ་ཅིག་རྒྱག་ཤོག་ཨོ་ཡ། བཀྲ་ཤིས་པར་གྱུར་ཅིག་ཁོང་སྐད་ཆ་ཡ། ངོ་ཚ་གི་མ་རེད། ད་འདི་ནས་ཡང་། ཡ། ག་ལེ་ག་ལེ་ཡིན། འདི་ན་ཡོད། བཀྲ་ཤིས་བདེ་ལེགས་ལ། འདི་ནས་སྐད་ཆ་ཉུང་ཉུང་ཅིག་བཤད་ན་འགྲིག་རེད་བ། སྐར་མ་1་ལ། ཕ་ཡུལ། 听不懂吗？哪里的？ 安多。 安多的。安多哪里的？ 安多海西的。 ཨོ། ཁོང་ཕ་ཡུལ་ཨ་མདོ་ནས་ཡིན་ཟེར། མིང་ལ་ག་རེ་ཟེར། ད་ཁོ། 你会藏语吗？ 会呀。 会，那说几句藏语。 我还是哭了。 ཡ། ཁོང་ཏོག་ཙམ་སྟབས་བདེ་ཡོད་ས་མི་འདུག་ཏོག་ཙམ་ག་ལེ་ཅིག་ཟེར་ད། ཨོ་ཡ། འདི་ནས་ཡར་ཅིག་འགྲོ། ང་ཚོ་དེ་ཅིག་སྐོར་བ་ཅིག་རྒྱག་མ་རེད་ལེ། འདི་ནས་ཡར་འགྲོ་ས་ལ་ཡང་མང་པོ་མང་པོ་འདུག་ཡ། ལ་རོ་ཡ་ཐ་ཚང་། འདི་ནས་ཡར་འགྲོ་དུས་ཡར་འགྲོ་ཐུབ་མི་འདུག་མང་པོ་མང་པོ་ཞེད་སྣང་འདུག་ཐད་གཏོང་ནང་ལ་2000་སླེབས་འགྲོ་འདུག་བ། 2000། ཨོ་ས་གནས་ག་ནས་རེད་ཟེར་མང་པོ་ཅིག་ས་གནས་ཧ་གོ་གི་མི་འདུག་བ། ས་གནས་ང་ཚོའི་གཡུ་ཐོག་ལམ་ཟེར་ལྷ་སའི་མཚན་མོ་གྲོང་ཡོད་རེད་བ། ཨོ་ལེ་ལྷ་སའི་མཚན་མོ་གྲོང་ཡོད་རེད། ཁྱེད་རྣམ་པ་ཚོ་ཁོམ་པ་དང་དུས་ཚོད་ཡོད་ན་ཕེབས་ཤོག་དང་ཨ་ནི་ང་ཚོ་མཉམ་དུ་རྩེད་མོ་རྩེ་ཨ་ནི་མཉམ་དུ་སློབ་སྦྱོང་བཟོ། དེ་འདྲ་སྐྱིད་པོ་བཏང་ཆོག་གི་རེད་བ། ཨོ་ལེ། ད་ད་ལྟ་2000་ཁ་སླེབས་འགྲོ་འདུག་བ། ཁྱེད་རྣམ་པ་ཚང་མ་གི་ཇུས་འགོད་ཡག་པོ་ཅིག་སླེབས་རོགས་བྱེད། བཀའ་དྲིན་ཆེ། ཨ་ནི་ཁོང་རྣམ་པ་ཚོ་ལ་དོ་ཁུར་ཡག་པོ་ཅིག་སླེབས་རོགས་བྱེད། ཕྱི་མི་དང་པོ་གཉིས་པ་གསུམ་པ་ལ། ཨོ་ཡ། ད་འདི་ནས་མར་ཅིག་འགྲོ་ཨ་ང་ཚོ། ཡ། སྟབས་བདེ་པོ་ཡོད། སྐད་ཆ་ཡ་ཁོང་ཅི་འདྲ་ཡ་ཁོང་ངི་ཐད་གཏོང་བལྟས་ད། ཁོང་དངོས་གནས་དྲང་གནས་ཞི་མི་རེད་འདུག་གཤིས་ཀ་100%་ཡག་པོ་ཡོད་ཀྱི་རེད། ཡིད་ཆེས་ཡོད་རེད་བ། ཡ། སྐད་ཆ་ཉུང་ཉུང་ཅིག་འདྲི་རེད་ལ། ཁྱེད་ཕ་ཡུལ་གང་ནས་རེད། ཕ་ཡུལ་མ་སྡེ་དགེ་རེད། སྡེ་དགེ། ཁམས་པ་སྡེ་དགེ་རེད་བ། ཨ་ནི་ནམ་རྒྱུན་འདི་འདྲའི་ཚོང་ཁང་འདི་འདྲ་ཅིག་བསྐོ་དེ་ནས་གཞན་པ་ལས་ཀ་ཨ་ཡོད། གཞན་པ་ལས་ཀ་མེད། ལགས་སོ་ལགས་སོ། དེ་ཁྱེད་དགའ་ཕྱོགས་ག་འདྲ་ཡོད། ད་ལྟ་གི་མ་དེ་གོ་ད། གལ་ཡོད་མ་རེད། སེམས་ལྷོད་ལྷོད་ཡིན། ཅི་བྱུང་མ་ཅིག་གསུངས་གནང་དང་། ཚོང་རྒྱག་ཚོང་རྒྱག་ཚོང་རྒྱག་གླུ་ཅིག་བླངས་ཤོག་ཁོང་འདི་སྒང་ལ་ཡ་བཞག་མ་རེད་ལེ། གླུ་ལེན། ཡ་སྙན་ངག་ཇེ་མཐོང་བྱས་ན་ཁྱེད་སྐྱོན་ཡོད་མ་རེད། གླུ་ལེན་ཤེས་མ་རེད། སྙན་ངག་ཇེ་མཐོང་བཟོ་ཤེས་རོགས། ཡི་གེ་ཤེས་རོགས། སྟབས་བདེ་པོ་ཡོད་ན། ལེན་ཤེས་མ་རེད། ཡ་ཨ་ནི་ཁོང་དྲི་བ་ཁ་ཤས་ཅིག་འདྲི་མ་རེད་ལེ། ཁོང་སྤྱིར་བཏང་གཤིས་ཀ་ཡག་པོ་དང་ཡང་འདི་ན་དོ་དགོང་གློ་བུར་དུ་སྐད་ཆ་འདྲི་ཡོང་དུས་ཡང་ངོ་ཚ་པོ་ཏོག་ཙམ་ཡོད་ཀྱི་རེད་བ། རྒྱུས་ཡོད་མ་རེད་ལེ། ཆ་རྒྱུས་མེད་ཚར་དུས་ནི་སྐད་ཆ་དེ་འདྲ་འདྲི་ཡོང་དུས་ཁག་ཡོད་མ་རེད་བ་ཁོང་། དེ་ནས་དྲི་བ་འདྲི་ན་སྟབས་བདེ་པོ་ཡོད། དྲི་བ་ངས་ལན་རྒྱབ། ལགས་སོ་ལགས་སོ། ཡ་ཡ། ཨ་ནི་ཁོང་སེམས་ལྷོད་ལྷོད་ཅིག་ཞོག་གནང་ཤོག་ཨ། ཡ་ཁོང་འདི་ནས་ཅ་ཅིག་སྤྲད་རོགས་ཅིག་མགྱོགས་པོ་ཡིན་ད། མགྱོགས་པོ་མགྱོགས་པོ། ཡ་ཁྱེད་རྣམ་པ་ཚོས་ཇུས་འགོད་ཡག་པོ་ཅིག་སླེབས་རོགས་གྱིས། ཨོ་ཡ་སྐུ་ཚེ་རིང་ཨ། རྗེས་མ་འཕྲད་ཡོང་ཨ། ཨོ་ཡ་སྐུ་ཚེ་རིང་། ཡ་འདི་ནས་མར་ཅིག་འགྲོ། ཇུས་འགོད་རེ་རེ་ཡིན་ད། མི་རེ་རེ་ཇུས་འགོད་རེ་རེ། ད་འདི་ནས་རེད་ད། ཡ་བཀྲ་ཤིས་བདེ་ལེགས། ཡ་སྐད་ཆ་ཉུང་ཉུང་ཅིག་འདྲི་རོགས་ཨ། འགྲོ་མི་ཤེས་ང་གི། དངོས་གནས་གལ་ཡོད་མ་རེད་ད། སྐད་ཆ་ཉུང་ཉུང་། མི་ཤེས་མི་ཤེས། ཨོ་ལགས་སོ་ལགས་སོ། ཨོ་ཡ་སྐུ་ཚེ་རིང་། ཡ་འདི་ནས་མར་ཅིག་འགྲོ། ཡ་འདི་ན་རྗེ་ཚོ། སྟབས་བདེ་པོ་ཡོད་ཁོང་རྣམ་པ་ཚོ། ཡ་བཀྲ་ཤིས་བདེ་ལེགས། ཁོང་སྐད་ཆ་ཉུང་ཉུང་ཅིག་འདྲི། ཡ་ད་ཁོང་ཏོག་ཙམ་སྟབས་བདེ་པོ་ཡོད་ས་མི་གདའ་ལོ། ཡ་འདི་ནས་མར་ཅིག་འགྲོ་ཨ། འདི་ནས་མར་འགྲོ་དུས་ང་ཚོ་ཡང་འདྲ་མི་འདྲ་མང་པོ་འཕྲད་ཡོང་གི་རེད་བ། འདི་ནས་མར་འགྲོ་དུས། ཨོ་ཡ། ཁྱེད་རྣམ་པ་ཚོས་ཇུས་འགོད་དེ་ཡག་པོ་ཅིག་སླེབས་རོགས་གྱིས། བཀའ་དྲིན་ཆེ། ས་གནས་ང་ཚོ་འདི་གཡུ་ཐོག་ལམ་ཡོད་རེད་བ། ལྷ་སའི་མཚན་མོ་གྲོང་། ཨོ་ལེ་དུ་བ་ལ་ཡོད། ཁྱེད་རྣམ་པ་ཚོ་ཁོམ་པ་དང་དུས་ཚོད་ཡོད་ན་ཕེབས་ཤོག་དང་ཏག་ཏག་ཡིན། ཨོ་ཡ་ཁོང་རྣམ་པ་ཚོ་ལ་དོ་ཁུར་ཡག་པོ་ཅིག་སླེབས་རོགས་གྱིས། འདི་ནས་ད་ཕྱི་མི་དང་པོ་གཉིས་པ་གསུམ་པ་འདུག་བ། ཁོང་རྣམ་པ་ཚོ་ལ་ཡིན་གཅིག་མིན་གཅིག་དོ་ཁུར་ཅིག་སླེབས་རོགས་གྱིས། བཀའ་དྲིན་ཆེ་ཚང་མ་ལ། ཁོང་སྤྱིར་བཏང་འདི་ན་ཚོང་རྒྱག་དངོས་གནས་དྲང་གནས་འཇོན་ཐང་ཆེན་པོ་རེད་འདུག་བ། སྐད་ཆ་དྲིས་ན་100%ཐམ་པ་ལན་རྒྱག་ས་རེད་རེད་བ། སྟབས་བདེ་པོ་ཡོད། ཡོད་ཟེར་གཅིག་ལྟོས་དང་དངོས་གནས། ཡ་འདི་ན་སྐད་ཆ་ཉུང་ཉུང་ཅིག་འདྲི་རེད་བ། འདི་ན་ཕེབས་ཤོག་འདི་ནས་ཡང་ཕར་འགྲོ་ས་མི་འདུག